ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་འདིར་ང་བསྟན་འཛིན་ནོར་འཕེལ་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་ཧབ་ཏ་གཅིག་གཉིས་རྗེས་ལ་བཟོ་གི་ཡོད། ཨ་ནི་ད་རིང་གི་བརྙན་ཐུང་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་པ་ཡིན་ན། ད་ཁ་སང་ནས་ད་ང་ཚོ་བོད་པ་རྒྱ་གར་ཕྱི་རྒྱལ་བོད་པ་ག་བ་ལ་ཡིན་པ་ཡིན་ནའི་ད་གཞོན་སྐྱེས་མང་པོ་ཅིག་གིས་སོ་སོའི་གི་ནུས་པ་དང་འཇོན་ཐང་ལ་དཔག་པའི་གི་ཨ་ནི་ད་ལྟ་མཚན་སྨད་ཞུ་ཡ་དེ་སྒང་ལ་ཡ་ལས་འགུལ་མང་པོ་ཅིག་སྤེལ་བསྡད་ཡོད་རེད། ཨ་ནི་དམིགས་བསལ་གྱི་སོ་ཤལ་མི་ཌི་ཡ་དང་དེ་འདྲ་ནང་ལ་དཔེ་འཁྲུག་པོ་ཞེ་དྲག་བྱུང་བསྡད་ཡོད་རེད། ཨ་ནི་འོ་འདི་འདྲ་ཡིན་དུས་ཙམ་པ་ལ་ཡ་ངས་ག་རེ་ཕིལ་བྱས་ལབ་པ་ཡིན་ན། དེ་ནང་བཞིན་གྱི་ང་ཚོའི་གི་མི་ཐོག་རྒན་པ་དཔེ་བཞག་ན་ངའི་པཱ་ལགས་གཙོས་པའི་མི་རྒན་པ་མང་པོ་ཅིག་ཡོད་ར། ཡང་ཁོ་རང་ཚོ་ལ་སེམས་ཤུགས་ཡོད་རེད། ཁོ་རང་ཚོ་ལ་ཅིག་བྱེད་དགོས་དང་བསམ་ཚུལ་ཡོད་རེད། ཨ་ནི་ཡང་འོ་འདི་དེང་སང་གི་འགྲོ་སྟངས་འགྲོ་ལུགས་འདི་རྦད་ཁོ་རང་སོ་ཤལ་མི་ཌི་ཡ་དང་འདི་འདྲ་ཡིན་དུས་ཙམ་པ་ལ་ཡང་ཁོ་རང་ཚོ་སྙིང་རྗེ་ཆ་རྐྱེན་མ་འདང་ནས་ཡང་ཁོ་རང་ཚོ་གི་སྐད་འདི་ཡང་མི་མང་ཅིག་ལ་ཡང་སླེབས་ཐུབ་མི་འདུག་ཨ་ནི་འོ་འདི་སླེབས་མ་ཐུབ་དུས་ཙམ་པ་ལ་ཡང་ང་རང་གཙོས་པའི་གི་ང་རང་པཱ་ལགས་ཁོ་རང་གི་སེམས་ཤུགས་འདྲ་བོ་དང་པཱ་ལགས་ཁོ་རང་གི་བསམ་ཚུལ། ད་ལྟའི་དུས་ཚོད་འདི་འདྲའི་ཅིག་ལ་ཡང་ག་འདྲའི་འདྲ་བོ་བྱེད་དགོས་ཡོད་མེད་འདྲ་བོ། ཁོ་རང་གི་བསམ་ཚུལ་ནང་ལོགས་ལ་ཡང་འདི་འདྲའི་འདྲ་བོ་བྱེད་ན་ཡག་པོ་འདུག་འདི་འདྲའི་བྱེད་ན་ཡག་པོ་མི་འདུག་ལབ་ཡ་བྱུང་གི་རེད། ཨ་ནི་འོ་འདི་ངའི་པཱ་ལགས་ཀྱིས་ཁོ་རང་གི་ད་ལྟ་འདི་ང་ཚོའི་གི་ད་ཡུ་ཊུབ་སྒང་ནས་ཨ་ནི་པཱ་ལགས་ལབ་བཅུག་ཡ་ཡིན། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་དེ་ཅིག་སེམས་པ་ལ་ཅིག་བཤད་དགོས་འདུག་དང་བྱེད་དགོས་འདུག་བསམ་བསམ་ཅིག་མང་པོ་ཅིག་དྲན་བསྡད་ཀྱི་འདུག་ཨ་ནི་གྲ་སྒྲིག་འདྲ་ཅིག་ག་ག་ཡོང་གི་མི་འདུག་ཨ་ནི་ཡིན་དུས་སྒང་ལ་ངས་གཞན་དག་ང་དེ་རིང་འདིར་ག་རེ་བཤད་ཡ་ཡིན་ཟེར་ན། ད་ང་ཚོ་གི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་པ་འདི་ལ། ཨ་ནི་ང་ཚོ་ཀ་ན་ཌ་རེད། ཨ་རི་རེད། རྒྱ་གར་རེད། དེ་ཚོའི་ནང་ལ་དངོས་གནས་དྲང་གནས་ཡིན། བོད་པ་གི་སྤུ་གུ་དེ་ཚོ་གི་དངོས་གནས་གཞོན་སྐྱེས་དེ་ཚོ་གི་དཔེ་མི་སྲིད་པ་གི་དཔེ་ཧུར་བརྩོན་གནང་ནས་གི་དཔེ་དང་བླངས་བྱས་ནས་གི་དཔེ་མི་སྲིད་པ་ཡག་པོ་གནང་གི་འདུག་ཨ་ནི་དེ་ཚོ་ཀྱང་དངོས་གནས་དྲང་གནས་ཡིན། སློབ་སྦྱོང་གི་གོ་ཆོད་ནས་གི་ད་དཔེ་དེ་འདྲ་གནང་གི་ཡོད་རེད། སྔས་མ་ཅིག་ལ་དངོས་གནས་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད། དངོས་གནས་ཡིན། ཁྱེད་རང་ཚོ་སློབ་སྦྱོང་བྱེད་དགོས་རེད་ད། སློབ་སྦྱོང་བྱེད་དགོས་རེད་ད། སློབ་སྦྱོང་བྱས་ནས་མི་100དང་50། 20། 30 དེ་འདྲ་ལ་ཕན་པ་གི་སློབ་སྦྱོང་བྱེད་དགོས་རེད་ཟེར་ནས་གསུངས་ཡོད་རེད། ད་ག་ཚོད་སོ་སོ་གི་ལྟོ་གོས་གཅིག་པོ་གཅིག་གི་དོན་དག་ཅིག་ཡིན་པ་ཡིན་ན་ད་བྱས་མ་བྱས་ག་ཡ་ཡོད་མ་རེད། ལྟོ་གོས་དེ་ནས་དངོས་གནས་དྲང་གནས་ཁྱི་ཡིན་ན་དེ་ནས་འགྲིག་འགྲོ་གི་ཡོད་རེད་གསུངས་ནས་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་དེ་འདྲ་གནང་ཡོད་རེད། དེ་ཡིན་དུས་སྒང་ལ་ད་མི་གཞོན་སྐྱེས་ཚོ་གི་དངོས་གནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཉན་ནས་གི་ད་རྦད་དེ་ཁོ་ནས་སློབ་སྦྱོང་བྱས། སློབ་སྦྱོང་བྱས་པ་མ་ཟད་གི་མི་མང་མང་པོ་ཅིག་ལ་གི་ཕན་ཐོགས་ནས་གི་སེམས་ཤུགས་བྱས་ནས་གི་ཨ་ནི་འདི་འདྲས་བྱས་ནས་གི་དངོས་གནས་དྲང་གནས་ཡིན། ཚང་མ་ལོག་གི་དཔེ་ཧ་རུབ་སྤོ་རུབ་བྱས་ནས་གཞོན་སྐྱེས་ཚོ་གི་དངོས་གནས་དྲང་གནས་གི་ད་རེས་དངོས་གནས་ཡིན། ང་ཚོ་རྒན་གོག་ཡིན་ན་དེ་ནས་དཔེ་དགའ་སོང་། ང་རང་ཐད་ལ་ཡིན་ན་དགའ་སོང་། དེ་ནང་བཞིན་གི་བོད་མི་ཚང་མ་དགའ་བསྡད་ཡོད་རེད། གཞོན་སྐྱེས་ཚོ་གི་ལས་ཀ་བྱེད་ཀྱི་འདུག་བསམ་ནས། འོ་འདི་ང་དེ་རིང་ག་རེ་ཟེར་དགོས་ཡིན་བསམ་ན། ང་རང་ཐུགས་རྗེ་ཆེ་ཟེར་ཡ་འདྲ་པོ་འོ་དེ་ཡིན། འོ། ད་དེའི་གཞུག་གུ་ལ་ངས་ག་རེ་ཟེར་ཡ་ཡིན་ཟེར་ན། ང་ཚོ་ད་ལྟ་ལས་ཀ་བྱེད་ཡས་ལས་དེ་ནི་བྱེད་རྒྱུ་མང་ང་ཡོད་རེད་ཟེར་གྱི་ཡོད་རེད། ད་ངས་སྔས་མ་དངོས་གནས་50 ང་གྲངས་ནས་བྱས་པ་ཅིག་གི་དངོས་གནས་62ནས་བྱས་པ་ཅིག་ནས་གི་ད་ལྟ་བར་ལ་གི་དངོས་གནས་དྲང་གནས་ལས་འགུལ་རྐྱང་རྐྱང་སྤེལ་ནས་ཡོང་བསྡད་རྒྱུ་དེ་འདྲ་རེད། ལས་འགུལ་ལ་རྫོགས་ཡས་ཡོད་མ་རེད། ད་དངོས་གནས་དྲང་གནས་ཡིན། ད་ང་རང་ཚོ་ག་རེ་འདུག་ཟེར་ན། ང་རང་ཚོ་དེ་དངོས་གནས་དྲང་གནས་ལས་འགུལ་དེ་སྤེལ་དགོས་ཀྱི་ཡོད་རེད། སྤེལ་ཡས་དེ་ལ་ག་རེ་དགོས་ཀྱི་རེད། མི་དགོས་ཀྱི་ཡོད་རེད། ང་ཚོ་དངོས་གནས་དྲང་གནས་ཡིན་གཅིག་བྱུང་ང་ད་མི་གི་ཉུང་དྲགས་ཀྱི་འདུག་བ། དཔེར་ན་གཞོན་ནུ་ལ་ཆ་བཞག་པ་ཡིན་ན་དེ་ནི་མི་ཉུང་དྲགས་ཀྱི་འདུག་བ། གཞོན་ནུ་ལ་མི་མང་པོ་ར་པ་ལ། མི་མང་པོ་ག་ག་ཡེ་མི་འདུག་བ། ག་བ་ལ་སླེབས་ཡོད་ད་ཡང་། ཀ་ན་ཊོ་རོན་ཊོ་གི་གཞོན་ནུ་གི་སྐད་ཆ་བཤད་ཀྱི་ཡོད། ཨ་ལས་ཊོ་རོན་ཊོ་ཊོ་རོན་ཊོ་གི་གཞོན་ནུ་གི་སྐད་ཆ་བཤད་ཀྱི་ཡོད། དེ་མི་མང་པོ་མེད་དུས་སྒང་ལ་ང་ཚོ་དེ་མི་ནི་བོད་མི་རྦད་དེ་ཁོ་རེ་ཁྲི་བརྒལ་ནས་ཡོད་ཟེར་གྱི་ཡོད་རེད། གཞོན་ནུའི་ནང་ལ་འཛུལ་ཞུགས་བྱེད་དང་། གཞོན་སྐྱེས་ཚོ་དངོས་གནས་བུ་བུ་མོ་ལ་མ་ལྟོས་པ་ཅིག་གི་བྱེད་དང་། ལག་འཁྱེར་འདྲ་བོ་གལ་ཆེན་པོ་དེ་འདྲ་སྟོན་དགོས་ཡ་ནི་ཡོད་མ་རེད། དངུལ་འདྲ་བོ་མང་པོ་འགྲོ་སོང་བཏང་དགོས་ནི་མ་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་ད་ལྟ་འདི་ཧོབ་ཏ་མ་ལ་ཅིག་དེ་ང་ཚོ་ལས་འགུལ་སྤེལ་ཡ་དེ་འདྲས་ཀྱི་གནས་ཚུལ་སྡུག་པོ་བྱུང་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ཡི་དེ་འདྲས་ཡོང་གི་རེད། གང་ཡིན་ཟེར་ཁོ་རང་བཙན་མེད་པ་མིའི་ལུང་པ་ལ་བསྡད་ཡོད་རེད། ཚ་ཁུ་མེ་བསྡད་ཡོད་རེད། ག་རེ་རྙོག་དྲ་བཤད་མོ་ངས་བསམ་ནས། ཨོ། དཔེར་ན་དེ་འདྲས་ཟེར་རེད། ཨོ་ད་དེ་ཡིན་དུས་སྒང་ལ་དངོས་གནས་དྲང་གནས་གཞོན་ནུའི་ནང་ལ་དཔེ་ད་ཁོ་རང་འཛུལ་ཞུགས་བྱེད་མཁན་གང་མང་མང་འཛུལ་རོགས་གྱིས། ང་རང་གི་བསམ་ཚུལ་ལ་ཡིན་པ་ཡིན་ན་དངོས་གནས་དེ་འདྲ་ ཀྲ་རོན་ཀྲོང་གི་གཞོན་ནུའི་ནང་ལོགས་ལ་མི་ལྔ་ཙམ་ཅིག་མི་ཤེས་ཡོད་ས་མ་རེད། ཨོ། མི་ཉུང་དྲགས་པའི་སྐྱོན་དེ་ཡང་ངས་མཐོང་སོང་། ཉི་མ་དང་པོ་དེ་དངོས་གནས་དྲང་གནས་ཡིན། ཁོ་རང་ཚོ་གི་དེ་ལ་བའི་ས་ཡིག་རྒྱག་ག་ལ་ཁོ་ཚོས་འགོ་ཁྲིད་ཤག་འགོ་ཁྲིད་དུས་སྒང་ལ་ཁོ་ཚོ་མི་གསུམ་མི་འདུག་མི་གསུམ་ཡོད་དུས་སྒང་ལ་ཀ་ནས་བོད་པ་མང་པོ་ཅིག་ཕར་ཕྱོགས་ཕྱོགས་ནས་འགྲོ་གི་འདུག་ག་མི་ཁ་ཤས་ཕར་བསྡད། ཚུར་ཕྱོགས་ཚུར་བསྡད་ཟེར་ལབ་ཡིན། དེ་ནས་ཁོ་རང་ཚོ་གི་མི་གསུམ་ཙམ་ཅིག་ཕར་བཏང་བ་ཡིན་ས། ད་དེའི་ཉི་མ་དེ་ངའི་སྐད་ཆ་ལ་ཁོ་ཚོས་ཡ་ཟེར་བྱས་མ་སོང་། ཨ་ནི་དེའི་སང་ཉིན་ཁོ་ཡང་ཆུ་ཚོད་6་པ་ལ་ཡོད་ཟེར་གྱི་འདུག་ཨ་ནི་ང་ཐག་རིང་པོ་ཅིག་ལ་ཡོད། ཡ་ད་ཆུ་ཚོད་6་པ་ལ་ཁོ་ཚོ་ལས་འགུལ་སྤེལ་གྱི་ཡོད་རེད་ད་བསམ་ནས་ང་རང་རྒྱུག་ཤར་གློད་ནས་ཡོང་བ་ཡིན། ཡོང་བ་ཡིན། དེ་ནས་ཁོ་ཚོ་མི་གཉིས་འདུག་ས་ཡིག་ལེན་མཁན། གཞོན་ནུ་གི་ས་ཡིག་ལེན་མཁན་མི་གཉིས་འདུག་ད་མི་གཉིས་པོ་དེ་ནས་ཁྱེད་རང་གཉིས་དེ་འདྲ་མ་བྱེད། གཅིག་ངའི་མཉམ་དུ་ཤོག་སྨྱུ་གུ་འཁྱེར་ཡོད་པས། སྨྱུ་གུ་ཡོད་པས་ཟེར་ལབ་ཡིན། སྨྱུ་གུ་ཡོད་ས་ཐོས་པ། ཨ་ནི་ངའི་མཉམ་དུ་ཤོག་ཟེར་ནས་ཕར་ཕྱོགས་ཕྱོགས་ལ་བསྡད་ཡིན། ང་ཆུ་ཚོད་6་པ་ནས་8་པ་ཐུག་ང་བསྡད་ཡིན། ད་དེ་ཚོ་པུ་ར་དངོས་གནས་ཡིན། གཞོན་ནུ་ཟེར་ཡ་དེ་ཡིན་གཅིག་མིན་གཅིག་གི་འཛུལ་དགོས་ཡ་ཟེར་ཡ་མི་འདུག་བ། གཅིག་ནས་བསམ་བློ་བཏང་དུས་སྒང་ལ་ལས་འགུལ་སྤེལ་དུས་སྒང་ལ་ཚང་མ་ཧྲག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 ་དངོས་གནས་རྒྱབ་སྐྱོར་བྱེད་ག་ཡོང་དགོས་ཀྱི་འདུག་བ། ཨོ་ད་འདི་རེད། བྱུང་སོང་བྱུང་ན་དངོས་གནས་དྲང་གནས་གཞོན་ནུའི་ནང་ལ་དཔེ་མཚོན་དགོས་ན་འཛུལ་ཞུགས་གནང་ན་ཡག་པོ་ཞེ་པོ་ཅིག་ཡོང་ཡ་འདུག་དེ་མི་མང་པོ་དགོས་ཀྱི་འདུག་ཨོ་གཅིག་ལ་དེ་རེད། གཅིག་ལ་དངོས་གནས་དྲང་གནས་ཡིན། གཞོན་ནུ་ཡིན་ན་དེ་ནི་དངོས་གནས་ཞལ་འདེབས་བླང་དགོས་རེད། ཞལ་འདེབས་བླང་ཡ་ལ་ངོ་ཚ་ཡ་ག་ཡ་ཡོད་མ་རེད། སོ་སོའི་མི་ལ་བླང་ཡ་ཡོད། ལབ་ན་ད་པ་ལ་དར་སང་ཚོགས་པ་ཚང་མ་ཞལ་འདེབས་བླང་ཡ་ཅིག་ད་འདི་ཡིན་དུས་སྒང་ལ་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། ལས་འགུལ་སྤེལ་དུས་སྒང་ལ་དངོས་གནས་དྲང་གནས་ཡིན་པད་ཤག་དགོས་ཀྱི་ཡོད་རེད། བེན་ནར་ཅིག་ལ་མེད་ན་བཟོ་དགོས་ཀྱི་ཡོད་རེད། མང་གང་མང་མང་བཟོ་དགོས་ཀྱི་ཡོད་རེད། དེ་ལ་པད་ཤག་སྤྲད་དགོས་ཀྱི་ཡོད་རེད། ཡར་འགྲོ་ན་པད་ཤག་འགྲོ་དགོས་རེད། མར་འགྲོ་ན་མོ་ཊ་དང་རི་ལི་དང་དེ་འདྲ་ལ་འགྲོ་དགོས་རེད། པད་ཤག་སྤྲད་དགོས་རེད་བ། དེ་ཡིན་དུས་སྒང་ལ་ང་རའི་བསམ་ཚུལ་རེད། དེ་ཡང་དམངས་གཅིག་ལ་ཡང་ཐུགས་ལ་འབབ་གི་ཡོད་ན་འབབ་གི་མེད་ན་ངས་ཧ་གོ་གི་མེད་རེད་བ། དེ་ནི་ང་རང་གི་བསམ་ཚུལ་ཡིན། ཨོ་འདི་འདྲ་གལ་ཆེན་པོ་མཐོང་གི་འདུག་བསམ་གི་འདུག་གཅིག་ལ་ཨོ་འདི་ཡིན། གཅིག་ལ་ད་ང་རང་རྒྱ་གར་ལུང་པ་ལ་བསྡད་དུས་སྒང་ལ་ཡིན་པ་ཡིན་ན་དངོས་གནས་ཟམ་གདོང་རིན་པོ་ཆེ་ཟེར་དུས་སྒང་ལ་དངོས་གནས་དྲང་གནས་སཾ་སྐྲྀ་ཏ་འདི་འདྲ་ལ་དཔེ་ལྟ་ཁོ་ར་ད་ཆུ་རྒྱུག་རྒྱུག་ཡོད་རེད་ཟེར་ནི་གི་སྐད་གྲགས་ཡོད་རེད། ཁོང་རང་ང་རྡ་རམ་ས་ལ་བསྡད་མཁན་རེད། ད་ང་ནི་དངོས་གནས་ཁ་ཚ་མེད། དངོས་གནས་རྟག་པར་རེ་ཞིག་དངོས་གནས་ཝིལ་ཅེར་དོ་བ་རྒྱ་ལ་ལྟ་བསྡད་ཀྱི་ཡོད། ཊི་ཝི་ནང་ལྟ་བསྡད་ཀྱི་ཡོད། ཟམ་གདོང་རིན་པོ་ཆེ་གི་བཀའ་སློབ་ཅིག་གནང་གི་རེད་བསམ་ནས། གང་ཡིན་ཟེར་ན་ཁོང་གིས་སཾ་སྐྲྀ་ཏ་གི་གསུང་སྐད་ཅིག་བརྒྱབ་པ་ཡིན་སོང་ན་རྒྱ་གར་རྒྱལ་ཡོངས་ནང་ལ་དངོས་གནས་དྲང་གནས་ཁོ་རང་གསུང་སྐད་དེ་ད་མ་མཁྱེན་པ་ཡོད་མ་རེད་བ། ད་ལྟ་ང་ཚོ་གི་སྐད་རྒྱ་གར་སྐད་ང་ཤེས་ཀྱི་ཡོད། དེ་ནས་ང་ཚོའི་སྐད་དེ་དཔེ་ལྟ་བ་ར་མ་ལུག་རེད་བ། ཁ་ཤས་པན་ཇ་བི་འདྲེས་དེ་སྐྱོ་འདྲ་བ། ཧི་མ་ཅལ་གི་སྐད་འདྲེས་དེ་སྐྱོ་འདྲ་བ། སྐད་དང་པོ་རྩ་ནས་ཡོད་མ་རེད་བ། ཨོ་དེ་འདྲས་ཅིག་བརྒྱབ་མི་ཡོང་བསམ་ནས་ང་རང་རེ་བ་མང་པོ་ཞིག་བརྒྱབ་པ་ཡིན། དེ་ནས་ཟམ་གདོང་རིན་པོ་ཆེ་གིས་དངོས་གནས་བཀའ་སློབ་དེ་འདྲ་རྩ་ནས་གནང་མ་སོང་། ཁོང་རང་དགུང་ལོ་ཡར་ཙམ་ཕེབས་ཡོད་རེད། དེ་གི་བཀའ་སློབ་གནང་ཐུབ་ཀྱི་མེད་པ་ཡིན་ན་ག་རེ་ཡིན་ན་ད་འདི་ང་ཧ་གོ་མ་སོང་། ཨོ་ད་ང་རང་བསམ་པ་གོ་ལ་ཡང་དངོས་གནས་ཁོང་བཀའ་སློབ་ཅིག་གནང་མ་སོང་བསམ་ནས་ང་རང་བློ་ཕམ་འདྲ་ཅིག་བྱུང་། ཨོ་དེ་ཞུ་ཡ་ཡིན་ལེ། ཨོ་དེ་རེད། ད་དེ་འདྲའི་ཟེར་རེད། ད་ང་རང་ཚོ་གི་ལས་ཀ་བྱེད་ཕྱོགས་ལ་སྐོར་བྱས་ན་དངོས་གནས་ལས་ཀ་བྱེད་རྒྱུ་ལས་བྱེད་རྒྱུ་མང་ང་བསྡད་ཡོད་རེད་ད་ལྟ། ཨ་ནི་པཱ་ལགས་ཀྱིས་ད་ལས་ཀ་བྱེད་ཕྱོགས་ནང་ལོགས་ལ་ཡ་ད་སུ་གིས་པཱ་ལགས་རང་འདོད་པ་ཁེངས་པ་འདྲ་བོ་བྱེད་ཕྱོགས་འདྲ་བོ་མཐོང་སོང་། མི་སྒེར་འདྲ་བོ་ཧ་གོ་ཕྱོགས་འདྲ་བོ་གི་ད་ངས་ཚོགས་པ་འདྲ་བོ་མི་དེ་འདྲའི་སྒེར་གྱི་ད་ང་རང་གི་མིང་དང་འདི་ཚོ་ད་ཤེས་ཀྱི་མེད། དེ་ནས་དངོས་གནས་དྲང་གནས་ཡིན་ཕི་གེ་ཨ་རི་གི་མི་ནི་སོ་ཊ་རེད་ཟེར་མ་རེད། དེ་ནས་གི་ཕོ་གསར་ཅིག་འདུག་ག་འཇིགས་མེད་ཟེར་མཁན་ཅིག་ད་ཁོས་གི་བཀའ་སློབ་དཔེ་མི་སྲིད་ཡག་པོ་བཤད་གི་འདུག་ག་ཨ་ནི་ང་རང་ཚོ་གི་ད་ལྟ་དེ་འཆི་མེད་ལྷ་མོ་ཟེར་ཡ་ཞིག་འདུག་ག་ཀ་ན་ཊ་གི་བུ་མོ་དེ་ཚོ་ཀྱང་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་ཡག་པོ་སེམས་ཤུགས་ཅན་དཔེ་མི་སྲིད་ཡག་པོ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ད་དེ་འདྲ་བ་ཅིག་གི་དངོས་གནས་ཡིན། ང་རང་ཚོ་བོད་པའི་གི་བུ་དང་བུ་མོ་མང་པོ་ཅིག་གི་དངོས་གནས་དྲང་གནས་ཁ་ག་ས་ག་ལ་དངོས་གནས་འདུག་ད་དེ་ཚོ་མིང་ང་ཤེས་ཀྱི་མེད། ས་ཆ་ག་ནས་ཡིན་པ་ཡི་ཧ་གོ་གི་མེད། ཡུ་རོབ་འདྲ་བ་ནས་འབྱོར། ཡུ་རོབ་འདྲ་བ་ལ་འདུག་ད་ག་ས་ག་ལ་འདུག་ད་དེ་ཚོ་ཀྱང་ལ་ཚང་མ་ལ་ངས་དེ་གོ་གི་ཡོད་ན་ནི་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨོ་དེ་མ་གཏོགས་ད་དེ་རིང་ང་གཞན་དག་ཞུ་ཡ་ག་ཡི་མེད། ད་ག་ཡིན་པས། ཨོ་ད་ག་ཡིན། ཨོ། ཨ་ནི་པཱ་ལགས་ཀྱིས་ད་ཨེ་འདྲས་ཨེ་འདྲས་འགྲོ་ལ་ར། ཨ་ནི་པཱ་ལགས་ཀྱི་ཐད་ནས་ད་ལྟ་ཁ་སང་གི་རྙོག་དྲ་དེ་ལ་ར། པཱ་ལགས་ཐད་ནས་ག་རེ་བྱས་ཡིན་པས། ཨོ། ད་ང་རའི་ཐད་ལ་ག་རེ་བྱས་པ་རེད་ཟེར་ན། ད་དངོས་གནས་དྲང་གནས་ཡིན། ཉི་མ་གཉིས་ང་ཚོ་སྐད་འབོད་ཕྱིན་ཡིན། མི་མང་མཉམ་དུ་ལ་སྐད་འབོད་ཕྱིན་ཡིན། ཀི་ལོ་མི་ཊར་ག་ཚོད། ལོ། ཀི་ལོ་མི་ཊར་ག་ཚོད་ཟེར་གི། བདུན། ཀི་ལོ་མི་ཊར་ཕལ་ཆེར་ད་ཀི་ལོ་མི་ཊར་ག་ཚོད་ཡིན་ན་བདུན་ཙམ་མེད་འགྲོ། གོམ་པ་1000་ལྷག་ཙམ་བརྒྱབ་འདུག་བ། ཨོ་ཀི་ལོ་མི་ཊར་བདུན་ གོམ་པ་1000་ལྷག་ཙམ་བརྒྱབ་བྱ་གོམ་པ་ཀི་ལོ་མི་ཊར་བདུན་བརྒྱད་ཅུ་ཡོད་ཀྱི་རེད་ད། ཨོ་ཨ་ནི་ཡང་། ཨོ། པཱ་ལགས་ལོ་ག་ཚོད་རེད། ང་ལོ་79་རེད། ཨོ་ཨ་ནི། ད་ལོ་79་རེད། དེ་ནས་ཡིན་ན་དེ་ནས་ང་དེ་ནས་སྐད་འབོད་ལ་འགྲོ་དུས་སྒང་ལ་ད་ང་ཅིག་ སྔས་མ་ཡིན་ན་ད་ང་སྐད་མང་པོ་བརྒྱབ་མྱོང་། དངོས་གནས་དྲང་གནས་ཡིན། དེ་རིང་ཁ་སང་གི་སྐད་བརྒྱབ་པ་འདྲ་པོ་དེ་འདྲ་མ་རེད། སྔས་མ་གི་སྐད་རེ་རེ་བརྒྱབ་དུས་སྒང་ལ་དངོས་གནས་མི་མང་པོ་ཅིག་དངོས་གནས་དྲང་གནས་དྲན་མེད་ལ་རིལ་འགྲོ་གི་ཡོད་རེད། ང་རྒྱལ་གྱི། འགའ་ཤས་སྨན་ཁང་ལ་ཁུར་དགོས་ཀྱི་ཡོད་རེད། ང་རྒྱལ་གྱི། པཱ་ལགས་ད་ལན་སྐད་འབོད་དེ་ག་འདྲས་བྱུང་། ག་ལ་ན་ཡང་ཕྱི་རྒྱལ་ལུང་པ་ར། ད་ད་རེས་ཀྱི་སྐད་འབོད་དེ་ལ་དངོས་གནས་དྲང་གནས་ཡིན། ཚང་མས་ཀྱི་ཧུར་ཐག་པར་ཐག་རྒྱག་གི་འདུག་ཡིན་ན་དེ་ནས་ང་རང་གི་དངོས་གནས་དྲང་གནས་ཁོག་པའི་ནང་ལ་དཔེ་ད་ཁོ་རང་ང་རྒྱལ་དང་མ་སོང་ནས་བྱས་ནས་ཀྱི་དངོས་གནས་ཡིན། ད་ལྟ་སྐད་ཀྱི་རྒྱག་ཐུབ་ཀྱི་ཡོད་ན་མེད་ན་བསམ་ནས་ཀྱི་དཔེ་ཐེ་ཚོམ་ཟ་ནི། དང་པོ་ཨ་ལས་རྒྱག་ཁོ་རང་མ་ནུས་ཀྱི་དཔེ་ཐེ་ཚོམ་ཟ་ནི། སྔས་མ་ད་ཞེ་པོ་བརྒྱབ་ཚར་རེད། ད་ཨར་བསྟན་གྱི་མི་འདུག་ཨ་ནི་སྐད་བརྒྱབ་ཡིན། ག་རེ་ཟེར། མི་ཌི་ཡ། ཨ་ནི་བི་ཌི་ཡ་བི་ཌི་ཡ་ཟེར་ལབ་ཡིན། བི་ཌི་ཡ་བི་ཌི་ཡ་ཟེར་ལབ་ཡིན། བི་ཌི་ཡ་བི་ཌི་ཡ་ཟེར་ལབ་ཡིན། ཨ་ནི་དེ་ག་ཚོ་བྱས་ནས་དངོས་གནས་དྲང་གནས་ལོངས་ཤོག་ལོངས་ཤོག་བོད་མི་རྣམས་ལོངས་ཤོག་ཟེར་ལབ་ཡིན། ཨ་ནི་དེ་ག་ཚོ་བྱས་ནས་ལོངས་ཤོག་ལོངས་ཤོག་ཤ་ཁྲག་གཅིག་པ་ལོངས་ཤོག་ལོངས་ཤོག་ལོངས་ཤོག་སེམས་ཤུགས་ཅན་ལོངས་ཤོག་ཟེར་ནས་ཀྱི་སྐད་དེ་འདྲ་ཞིག་བརྒྱབ་བསྡད་ཡིན། ཨོ་ཡ། ཨོ་ད་ང་སྐད་ཞེ་པོ་བརྒྱབ་ཡིན། དེ་ང་རང་བསམ་ཚུལ་ལ་དེ་ནི་སྔས་མ་སྐད་ཞེ་པོ་རྒྱག་གི་ཡོད། ད་ལྟ་དེ་ནི་ཏོག་ཙམ་ད་རྒྱག་ཡས་ཤིག་ད་འདུག་ག་བསམ་ནས་ང་རང་ཡང་ཏོག་ཙམ་བློ་རེ་བྱས་བསྡད་སོང་། ཨོ་སྐད་རྒྱག་གི་ཡོད། དངོས་གནས་དྲང་གནས་ཡིན། ད་དོ་བ་ཡི་ཕྱི་རྒྱལ་ལུང་པ་སླེབས་དུས་སྒང་ལ་དབྱིན་ཇི་སྐད་རྐྱང་རྐྱང་སོང་ཙང་དབྱིན་ཇི་སྐད་དེ་ང་ཚོ་གི་མགོ་ཚོས་གི་ཡོད་མ་རེད་བ། དེ་མི་ཤེས་གི། དེ་དངོས་གནས་སྐད་དེ་ཚོ་རྒྱག་དངོས་གནས་ང་ཚོ་མང་པོ་བརྒྱབ་ཚར་རེད། དངོས་གནས་མི་ཚེ་གང་ཚང་ཟེར་ན་ནི་ད་ཧམ་པ་ཚ་གི་རེད་བ། ཚ་ཡོད་མ་རེད། ཏག་ཏག་ལབ་ཡོད་རེད། མི་ཚེ་གང་ཚང་སྐད་བརྒྱབ་ནས་ཡོང་ཀྱོག་དེ་འདྲ་རེད། སྔས་མ་དོ་བ་རྒྱ་ལ་རྒྱ་གར་ལ་དངོས་གནས་དྲང་གནས་ཡིན། ཧིན་དི་བྱས་ན་བའི་བའི་ཟེར་དུས་སྒང་དོ་བ་རྒྱ་ལ་དངོས་གནས་དྲང་གནས་རྒྱ་མི་རེ་རེ་སླེབས་དུས་སྒང་ལ་ང་ཚོ་སྐད་འབོད་འགྲོ་ག་བྱེད་ཀྱི་རེད། ང་ཚོ་ལ་དངོས་གནས་རྒྱུག་པ་ཤར་གྱི་རེད། དངོས་གནས་མགོ་དེ་ཚོ་ལ་ཁྲག་བཏོན་གྱི་རེད། དངོས་གནས་བཙོན་ཁང་ལ་བླུག་གི་རེད། དེ་རིང་ཁ་སང་གི་རྒྱ་གར་མ་རེད། ད་སྔས་མ་རྒྱ་གར་ཧིན་དི་བྱས་ན་བའི་བའི་ཟེར་དུས་སྒང་ལ་དངོས་གནས་བོད་པ་དཔེ་གཏོང་བ་དང་རྡུང་རྐྱང་བྱེད་ཀྱི་རེད། བཙོན་ཁང་ལ་བླུག་རྐྱང་བྱེད་ཀྱི་རེད། ད་ལྟའི་ང་ལ་བཙོན་ཁང་ནང་གི་པར་བསྟན་ཡས་ཡོད་ཁྱེད་རང་ཚོ། མ་བྱས་པ་དེ་འདྲ་མ་རེད། མང་པོ་བྱས་ཚར་ཀྱོག་གི་མི་དེ་འདྲ་རེད། ཡང་པཱ་ལགས་འཕྲོས་འགྲོ། ད་སྔས་མ་བྱས་མ་བྱས་ལབ་མ། ད་ད་ལྟ་ད་ང་ཚོ་ཡང་ ད་ལྟ་ཡང་ད་སྔས་མ་བྱས་པ་དེ་མཉམ་དུ་མ་བཤད་ན་ཁོ་ཚོ་མགོ་ཚོས་གི་མ་རེད་པ་དོ། ཨ་ལེ། ད་མཉམ་དུ་བསྟན་དགོས་ཡ་དེ་གལ་ཆེན་པོ་འདུག་ཨ། ཁོ་སྐྱག་རྫུན་མ་རེད་པ། ང་རང་པུ་རུབ་བསྟན་ཡ་ཡོད་ར། པར་ཡོད་རེད་ང་ལ། ད་དེ་རིང་ཁ་སང་ཆ་བཞག་ས་ན་ངས་ལབ་མ་སོང་། ཨ་ནི་སྐད་རྒྱབ་ཕྱིན་རེད། ཨ་ནི་གོམ་པ་སྟོབས་ན་ད་ག་ཚོད་ཅིག་རྒྱབ་ཕྱིན་རེད། ཨ་ནི་པཱ་ལགས་འདི་ལ་བསམ་ཚུལ་ག་འདྲ་འདུག་ད་དཔེ་བཞག་ན། པཱ་ལགས་ལན་རྒྱག་ནས་འགྲིག་གི་རེད། ད་དཔེ་བཞག་ན་ང་ཚོའི་གི་དེ་MPPབུ་ཁྲིད་ལགས་ལབ་ཡ་འདྲ་བོ་དེ་འདྲ་ཡོད་རེད་བ། ད་ཁོ་རང་ཚོ་འདྲ་བོ་འདྲ་གི་ནི་གང་ལྟར་སི་ཊེ་ཊི་མེན་ཊི་བཟོ་འདྲ་འདྲ་བོ་ཡོད་རེད་བ། དེ་བ་བྱས་ན་ཁོ་རང་ཚོ་གོ་གནས་མཐོ་བོ་ཅིག་ག་ལ་དེ་བསམ་ཚུལ་འདྲ་བོ་ཅིག་བཤད་ཆོག་གི་རེད་བ། ཁོ་རང་ཚོ་གི་ཚོར་སྣང་ཅིག་ད་མར་སྟོན་ཆོག་གི་རེད་བ། རྒྱབ་སྐྱོར་བྱས་ལབ་ཀྱི་ཡོད་མ་རེད། གནས་ཚུལ་འདི་འདྲ་ཅིག་བྱུང་བ་རེད། འདི་འདི་འདྲ་ཅིག་རེད་ལབ་ནས་རྒྱབ་ལྗོངས་འདི་ཁོ་རང་ཚོ་གི་ལབ་ཡ་ལ་བདེན་པ་ར་སྤྲོད་ཆོག་པོ་བྱས་ལབ་ཀྱི་ཡོད་རེད། པཱ་ལགས་འདི་ལ་ཡང་ག་འདྲ་མཐོང་། ད་དེ་ཚོ་ལ་ད་དངོས་གནས་དྲང་གནས་ཡིན། འབོར་ལང་ག་ལ་རྒན་གོག་ཚང་མ་ལ་དངོས་གནས་དྲང་གནས་ཡིན། འབོར་བླུག་ག་ཡོང་རོགས་བྱེད། ད་ཡོང་རོགས་བྱེད། སྒོ་སྒོ་ལ་ཡོང་གི་རེད། སྒོ་སྒོ་ལ་ཡོང་གི་རེད། ད་ང་ཚོ་ལ་གནས་ཚུལ་འདི་འདྲས་ཅིག་ཐུག་དུས་སྒང་ལ་རྦད་དེ་ཁོ་རང་མིག་མོ་གོ་ལྟ་ཁུང་ལྟ་མཁན་ཡོད་མ་རེད། སྒོ་ནང་གི་སྒོ་འགྲམ་ལ་ཡོང་ཡ་ད་ཕར་གཡུག་ཤོག་ཐང་ཀ་ལ་ཡོང་མཁན་ཡོད་མ་རེད། དོ་དེ་བློ་ཕམ་དཔེ་བྱུང་རེད་བ། ད་ཡང་དེ་མིན་པའི་གི་རྒྱ་གར་བརྗོད་པ་ཁོའི་མིང་ལ་ག་རེ་ཟ། ཨ་རིབ། ཨོ་ཨ་རིབ་ཟེར་ཡ་དེ་ད་ག་རང་རེད། འབོར་ལང་ག་ཡོང་དུས་སྒང་ལ་སྒོ་སྒོ་ལ་ཡོང་གི་རེད། སྒོ་སྒོ་ལ་ཡོང་གི་རེད། ཨོ་ཡ། ད་ང་ཚོ་ལ་དཀའ་ངལ་འདི་ཐུག་དུས་སྒང་ལ་དངོས་གནས་སྐད་ཆ་ཚིག་ཁ་ཤས་ཅིག་ང་ཚོ་ལ་བཤད་རོགས་བྱས་ན་བསམ་ན་དེ་ནི་ཁོང་ཚོ་བཤད་ག་ཡོང་ཡོད་མ་རེད། ང་ནི་ད་ང་ཡི་ཀེམ་ར་ལ་བཏོན་ནས་ལབ་སོང་། ད་ལན་གྱི་གནས་ཚུལ་འདི་ལ་ཡིན་ན་ནི་ང་རང་ནི་རྒྱལ་བ་རྗེས་ནས་བུ་ཁྲིད་ལགས་ལ་བོར་ཁོ་རང་བློ་ཡི་མེད། བོར་འདི་ཆུ་ནང་ལ་འགྲོ་ནས་ཁྱད་པར་ཅི་ཡང་མི་འདུག་གདོང་པ་གཞན་པ་ཅིག་ལ་ནི་སྤྲད་རྐྱང་ཡིན། འབྲེལ་བ་ཁོ་རང་མཐོང་མ་སོང་། དེ་ང་རང་གི་ག་རེ་ཟེར་སྒེར་གྱི་བསམ་ཚུལ་ཡིན། ང་རང་ནང་མི་ལ་བླུག་ལབ་ཡ་མེད། བོར་མ་བླུག་ལབ་ཡ་ཡིན། ཨོ། དེ་འབྲེལ་བ་ཅི་གང་མ་གཞན་པ་མི་གཞན་པ་ཅིག་ལ་སྤྲད་ནས་ཁྱད་པར་ཅི་ཡང་མི་འདུག་ད་གཞན་དག་བླུག་ཡ་རེད། ད་དེ་ཚོ་གྲས་ཀྱང་ཕན་ཐོགས་ཡ་གི་མི་མི་རེད་མི་འདུག་ཨ། ཨོ་དེ་ཡང་ང་རང་གི་བསམ་ཚུལ་ཡིན། ཨོ་དེ་འདྲའི་ལབ་ངན་གྲོགས་སུ་ལབ་ན་འགྲིག་གི་འདུག་ཁོ་རང་ཚོའི་གི་གོ་གནས་ཅིག་ག་ལ་བསྡད་ཡོང་དུས་ཙམ་པ་ལ་ཡ་ཁོ་རང་ཚོའི་གི་ནུས་པ་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་ཡ་ནུས་པ་དེ་ང་ཚོའི་གི་ཧམ་པ་བཤད་ལབ་ཀྱི་ཡོད་མ་རེད། རྫུན་མ་བཤད་ལབ་ཡ་འདྲ་ག་ཡ་ལབ་ཀྱི་ཡོད་མ་རེད། བདེན་པ་ར་སྤྲོད་འགྲོ་བྱས་དངོས་གནས་ག་འདྲའི་གནས་ཚུལ་དེ་འདི་འདྲ་འདི་འདྲ་ཅིག་བྱུང་རེད་ལབ་ནས་ཡོད་ཀྱོག་དེ་ཇི་མ་ཇི་བཞིན་ཕ་གི་ལ་ག་རེ་བྱུང་བ་དེ་གཙང་མ་གཙང་རྐྱང་ཅིག་བྱས་ནས་བཤད་བཅུག་པ་རེད་བ། འདི་ལ་ཁོ་རང་གིས་རྫུན་མ་བཤད་དགོས་ཀྱི་ཡོད་མ་རེད། རྨ་ཆག་དགོས་ཡ་དང་སྐྱག་རྫུན་བཤད་ཡིན་རྐུ་མ་རྐུ་ཡིན་ལབ་ཡ་འདི་འདྲ་ག་ཡོད་མ་ཡིན་ནའི་ཁོ་རང་ཚོས་བཤད་མ་སོང་བ། འདི་ཡང་ང་རང་འགྲོ་བྱས་ན་ཏག་ཏག་རྒྱུན་ནས་བསྡད་ཀྱི་མི་འདུག་ག་ལབ་ན། ང་ཚོའི་གི་མི་མང་ཡར་གཅིག་བདམས་འོང་དུས་ཙམ་པ་ལ་ད་གཞུང་ཚབ་ལ་སྐུ་ཚབ་སུ་བདམས་ཀྱི་ཡོད་ནའི་ང་ཚོའི་གི་བསམ་ཚུལ་འདི་ཡར་སྤུངས་ཐུབ་མཁན་ཞིག་དགོས་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ད་རྒྱལ་བ་མཚན་ད་བོད་ངན་གྲོགས་མ་ཟིན་ད་ད་ལྟ་གི་གནས་ཚུལ་འདི་འདྲའི་ཅིག་ལ་ཡ་མི་མང་ཚང་མའི་གི་བསམ་ཚུལ་ག་རེ་ཡོད་མེད་ཕལ་ཆེར་ཕལ་ཆེར་བརྒྱ་ཆ་100་ནས་100་ཁོ་རང་ ཨེ་འདྲ་རང་ཡོད་རེད་ལབ་ན་ཕལ་ཆེར་མ་འགྲིག་གས་ག་ཡོད་མ་རེད། དེ་འདྲ་ཡོད་རྒྱུ་ཅིག་ལས་ཁོ་ཚོས་ཀྱི་རྦད་དེ་སྣང་མེད་ཁོ་རང་ལ་ད་ཁྱད་པར་ཁོ་རང་མེད་རྒྱུ་འདྲ་བོ་རེད་དོ། ཨ་ནི་དེ་འདྲ་ཅིག་ལ་ཡ་ཆ་བཞག་དགོས་ཡ་ཅི་མི་འདུག་མ་འོངས་པ་ཡིན་ན་ད་མིག་མོ་ལྟར་ཁུང་ཡང་ལྟ་ཡ་མེད། ལགས་སོ། འདི་ང་རང་གི་བསམ་ཚུལ་ཡིན། ལབ་ཆོག་ར་པ་ལ་ཡ་འདི་འདྲ། ལབ་ཆོག་ར། ལབ་ཆོག་ར། མ་བྱས་དེ་མ་བྱས་ར་བ། ར་ཡ། ཨོ་འདི་འདྲ། ད་ག་ཡིན། རྒྱ་གར་དེ་ཡ་ད་ག་རང་རེད། རྒྱ་གར་ཡ་ད་ག་རང་ཡིན་པས། རྒྱ་གར་ལ་ད་ང་ཞེ་དྲག་ཕོག་མ་སོང་། སྐད་ཆ་དྲང་པོ་ཡིན། མི་རིགས་གཞན་པ་ར། མི་རེད་བ། ཁོ་ཡ་ག་ད་ཁོ་མདུན་ནས་ཁ་མཉམ་མདོག་ཁ་པོ་བྱས་དེ་ད་ལུང་པ་ཚང་མའི་གི་པོ་ལི་ཊིག་སི་གི་འགྲོ་སྟངས་ཡིན། ད་ད་རིང་གི་བི་ཌི་ཡོ་འདི་གི། ད་བི་ཌི་ཡོ་ག་རེ་ག་རེ་ལབ་ཡིན་པ་ལ་ཡང་ཆད་ཟེར། བསམ་ཚུལ་པ་ལ་རང་སྤུངས་ཡ་རེད་ད། ལབ་ད་ག་རེ་བྱས་སོང་། ག་རེ་ག་རེ་ལབ་འདོད་བྱུང་སོང་པ་ལ། སྒོ་ཁྱི་དེ་ཟླ་བ་གཅིག་ཙམ་མ་བརྒྱབ་ན་ཡག་པོ་འདུག་ཟེར། ཨ་ལ་ཨ་ནི་ཕར་ལབ་ན་འགྲིག་གོ་པ་ལ་བརྒྱབ་ན། ཨ་ལ། ཨ་ནི། ད་འདི་ང་རང་གི་བསམ་ཚུལ་ཡིན། ཡང་། སྒོ་གཞས་འཁྲབ་མཁན་ཚོ་ལ་ཁྱེད་རང་ཚོ་ཕོག་དགོས་མ་རེད། ང་མི་རེ་རེ་གི་བསམ་ཚུལ་སྟོན་ཆོག་གི་རེད། ངའི་སེམས་པ་ཁོ་ལ་དངོས་གནས་རེད། ཟླ་བ་གཅིག་ཚོད་ཕར་འགྱངས་ནས་ཀྱི་སྒོ་གཞས་དེ་མ་འཁྲབ་རོགས་བྱས་ན་ཡག་པོ་ཅིག་ཡོང་ས་རེད་བསམ་གི་འདུག་གང་ལགས་ཟེར་བ་བཤད་པ་ཡིན་ན། དངོས་གནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་འདི་འདྲ་ཅིག་ཞུས་ཡོད་རེད། ཁོ་རང་ཚོ་ད་ཉག་ཏུ་མི་འདུག་བ། ད་ལྟ་ཡི་དེ་ནས་དངོས་གནས་དྲང་གནས་གཞས་འཁྲབ་ནས་སྣང་བ་སྐྱིད་པོ་བྱས་ནས་བསྡད་ཤག་ཟེར་ཡས་ཀྱི་གནས་ཚུལ་འདི་འདྲ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་ཡིན་ན་དེ་ནས་ང་ནི་འདི་བཤད་མཁན་པོ་ཅིག་གིས་བཤད་ཀྱི་ཡོད་རེད། ད་ཁྱེད་རང་ཚོ་ཉན་མི་ཉན་ནི་ཁྱེད་རང་ཚོ་གི་འདོད་པ་རེད། སོ་སོ་སོའི་འདོད་པ་རེད་བ། ཨོ། ད་ལྟ་གཞིས་ཆགས་ཁག་འགའ་ཤས་ལ་དེ་ནས་སྒོ་གཞས་རྒྱབ་ཀྱི་མི་འདུག་བ། ཨོ་དེ་ཚོ་ཀྱང་ལྟ་དགོས་ཡ་ཅིག་རེད་བ། ཡག་ག་བྱེད་ས་ཅིག་ལ་ལྟ་དགོས་རེད་བ། ཨོ་དེ་འདྲས་སུ་རེད། ད་ང་ཡང་དེ་སྐད་ཆ་མང་པོ་ཡོད་རེད། ཡིན་ན་དེ་ནི་ད་ངས་དེ་ཁ་ཐུག་ཁ་ཐུག་སྐད་ཆ་བཤད་གི་ཡོད། ཁྱེད་རང་ཚོ་ཕོག་མཁན་ཡོད་ན་མ་ཕོག་རོགས་གྱིས། ཡང་ག་ཚོད་ཕོག་གི་ཡོད་ན་ང་ལ་ཁྱད་པར་མི་འདུག་འདི་ད་ཡང་པ་ལ་འདི་ར་ད་མི་སོ་སོའི་གི་ད་ལྟ་བི་ཌི་ཡོ་འདི་གི་དམིགས་ཡུལ་གཙོ་བོ་འགྲོ་འདི་ན་པ་ལགས་ཀྱི་ང་ཚོའི་གི་མི་མང་མི་སྒེར་ཅིག་གི་བསམ་ཚུལ་མར་སྤུངས་གོ་ར། ཨ་ནི་བསམ་ཚུལ་དེ་ལ་ཡ་མི་མང་དེ་ཚོའི་གི་ལྗིད་ཁོག་འདྲ་ཅིག་མཐོང་། འདི་ལ་དེ་གནད་འགག་འདྲ་ཅིག་འདུག་བསམ་གི་ཡོད་ན་རང་གཞུང་མེད་པ་ལ་ཡ་གལ་སྲིད་སྒང་ནས་འགོ་ཁྲིད་མཁན་ཡོད་པ་ནས་མི་བཏང་མཁན་མ་སླེབས། ཁྲམ་ཁང་མ་སླེབས་ན་ཁོ་རང་ཅག་འདུ་ཚོགས་རྒྱག་གི་རེད་བ། གང་ལྟར་ག་འདྲས་བྱེད་ནས་ད་ག་རང་ར་བསམ་ཚུལ་ང་ཚོའི་བསམ་ཚུལ་སྤུངས་གོ་ར། རེད་དེ་རེད། བསམ་ཚུལ་སྤུངས་ཡོང་དུས་ཙམ་པ་ལ། ང་ཚོ་མི་གཅིག་ལ་ལྟ་ཡ་ག་རེ་ཡོད་རེད། ང་ཚོ་རྒྱ་གར་སྐད་ལ་ཡིན་ན་ཨམ་ཇན་ཏ་རེད། ཨ་ནི་གང་ནོར་རེད་ལབ་ཡ་ག་ཡ་ཡོད་མ་རེད། འགྲིག་གི་རེད་ལབ་ཡ་མ་རེད། ག་རེ་ང་ཚོའི་གི་ང་ཚོའི་བསམ་ཚུལ་སྤུངས་ཆོག་གི་རེད། དེ་རེད། ང་ཚོ་བསམ་པ་ལ་བསམ་པ་དེ་ང་ཚོ་ལབ་ཡོད་རེད། ད་ལྟ་དཔེ་བཞག་ན། གཞས་འཁྲབ་ཡས་ལ་སྒོར་གཞས་དེ་ཚོ་ང་ཚོ་སྒོར་གཞས་ལ་དགའ་པོ་རེད། ཡིན་ནའི་དེ་ནི་ཁོ་གདམ་ག་ཅིག་བྱེད་དུས་སྒང་ལ་ཡང་ཁྱེད་ཉེན་ཁ་ཅིག་གང་དང་མི་གི་ཚིག་འཇུ་ས་ཅིག་ཡོང་གི་འདུག་བསམ་གི་འདུག་ང་རའི་བསམ་ཚུལ་ལ། ཨོ་རེད། ཡང་པཱ་ལགས་ཀྱིས་ཡང་བསམ་ཚུལ་འདི་འདྲ་ཡང་སྤུངས་འོང་དུས་ཙམ་པ་ལ་ཡང་མི་གཞན་པ་ཅིག་ལ་ཡང་བསམ་བློ་བཏང་ཡ་ལ་ཁྱད་པར་འདྲ་བོ་ཅིག་ཕལ་ཆེར་གོ་རྟོགས་འདྲ་བོ་ཅིག་ཨ་ལ་འདི་འདྲས་བྱས་ན་ཡག་པོ་ཡོང་ས་རེད་བ་ལབ་ནས་ཡང་བསམ་ཚུལ་འདྲ་བོ་ཅིག་སླེབས་འགྲོ་གི་ར། ཁོ་རང་ནང་ལོགས་ལ་འདི་འདྲས་ཀྱི་བག་ཆགས་ཡོང་སྲིད་ར། མ་རེད། ད་པཱ་ལགས་འགྲིག་སེ། ད་འགྲིག་ས། ད་ག་ཡིན། ད་ག་རང་རེད། དེ་རིང་གི་ང་རང་གི་པཱ་ལགས་རང་གཉིས་ཀྱི་བརྙན་ཐུང་འདི་ནང་ལོགས་ལ་ཡ་ད་ག་ལབ་པ་ནས་ད་སོ་སོའི་གི་བསམ་ཚུལ་འདྲ་བོ་ཅིག་གི་སྤུངས་སྟངས་འདྲ་བོ་ཅིག་རེད་བ། ཨ་ནི་བསམ་ཚུལ་ག་རེ་ཡིན་ནའི་ཡོང་ཆོག་རེད། ཨ་ནི་གཉིས་པ་དེ་ལ་ཡ་ད་གིན་སྔོན་ལ་ལབ་པ་འདྲ་བོ་རེད། བི་ཌི་ཡོ་མང་པོ་ཞེ་པོ་ཅིག་བཟོས་བསྡད་ཡོད་རེད། ཡིན་པ་ཡིན་ནའི་ཡང་མི་ལོ་ཆེ་འདྲ་བོ་ཅིག་དང་ང་ཚོའི་གི་མི་ལོ་རྒན་པ་གི་ཡང་བསམ་ཚུལ་ག་འདྲས་ཡོད་མེད། ཁོ་རང་ཚོ་གི་མཐོང་སྣང་ལྟ་སྣང་ལྡོག་ཕྱོགས་དུས་ཚོད་འདི་འདྲས་ཅིག་ལ་ཡང་ག་འདྲས་ཡོད་མེད། ཡང་འདི་འདྲས་ཅིག་ཡང་མི་དྲ་རྒྱ་བརྒྱུད་ནས་ཡང་གཞོན་སྐྱེས་ལྟ་མཁན་མང་པོ་རེད་ལ། ཡང་མི་རྒན་པ་ལྟ་མཁན་ཡོད་རེད། ཡང་མི་རྒན་པ་གི་ཚོར་སྟངས་གཅིག་པ་གཅིག་རྐྱང་ཚོར་ཡོད་ཡོད་ནས་ཡང་ཁོ་རང་ཚོ་ལ་ཡིན་ནའི་ང་ཚོ་རོགས་པ་གཅིག་པ་འདྲ་བོ་འདི་འདྲས་ཡང་འདུག་བ་ལབ་ནས་ཡང་ཁོ་རང་ཚོ་ལ་ཡིན་ནའི་ག་ལབ་རེད། ཀམ་པ་ནི་འདྲ་བོ་ཅིག་རག་འགྲོ་གི་རེད་བ། འོ་འདི་གི་དམིགས་ཡུལ་བྱས་ནས་ཡིན། ཨ་ནི་ཕལ་ཆེར་བི་ཌི་ཡོ་འདི་ད་ག་མཚམས་བཞག་གི་ཡིན། ཨ་ནི་ཚང་མས་གི་གསན་གསན་དང་ཉན་ཉན་གནང་བ་ལ་ཡ་ཐུགས་རྗེ་གནང་ཟེར་བ་ལ། པཱ་ལགས་རྗེས་ནས་བི་ཌི་ཡོ་ཡག་པོ་དེ་འདྲ་བཟོ་ཡ་ཡིན་པས། པཱ་ལགས་ང་ཚོ་གཉིས་བི་ཌི་ཡོ་ཡང་མ་བཟོས་ནས་ཨོ་སི་འགྲོ་ས། ད་བི་ཌི་ཡོ་དེ་ཚོ་རྒྱ་བཟོས་ཟེར་ན་དེ་ནི་ཞེ་པོ་ཞེ་པོ་ང་ཚོ་བཟོ་ཡ་ག་ཡ་ཡོད་མ་རེད། སོ་སོ་གི་བྱས་པའི་བྱས་རབས་རྐྱང་རྐྱང་ཅིག་བཤད་ཡོང་གི་ཡོད་རེད། མི་ཞིག་གིས་གཞན་དག་གང་ང་ཚོ་གང་མ་བྱས་པ་དེ་བཤད་དེ་ནི་འགྲིག་གི་མ་རེད་བ་ཁོ། སོ་སོ་ཤེས་པ་དེ་ད་ཡང་མ་རེད་ད་པཱ་ལགས་ཡ། བྱས་པ་དེ་ཚོ་མི་ཤེས། ད་དེ་ད་འཕྲོས་འགྲོ་དེ་ཡིན་པ་ནི་ཁྱད་པར་ཅི་མི་འདུག་ཡང་པཱ་ལགས་རང་ཉིད་ཁ་སང་དེ་བ་ཅིག་ན་ཡང་བི་ཌི་ཡོ་མང་པོ་དཔེ་བཟོས་གོ་ར། ཉི་མ་རེ་རེ་ལ་ཕལ་ཆེར་རེ་རེ་རེ་བཟོ་ཡ་འགྲོ་དང་ཉི་མ་གཅིག་གཉིས་ནང་ལ་རེ་རེ་འགྲོ། ཡིན་ནའི་པཱ་ལགས་རང་ཉིད་ད་ཧབ་ཏ་ཁ་ཤས་ཤིག་ནང་ལ་བཟོས་ཡོད་མ་ར། བཟོས་ཡོད་མ་རེད། ཡང་ག་རེ་བྱས་ནས་བཟོས་ཡོད་མ་རེད་ལབ་ཡ་དེ་ཡང་གཅིག་ཡང་མི་མང་ལ་ནས་ད་ང་ཚོ་ལ་ལྟ་མཁན་ཞེ་པོ་ད་ཡོད་མ་རེད། ཡིན་ནའི་ལྟ་མཁན་ཡོད་ཀྱོག་ཁ་ཤས་ཀྱིས་ཡང་བསམ་སྲིད་ཀྱི་རོ། ད་ཁོ་ཚོ་བི་ཟི་ཆགས་ཤག་ག་རེ་ཡིན་ནའི་ག་རེ་ཡོང་སྲིད་ཀྱི་རེད་ཡིན་ནའི་བསམ་སྲིད་ཀྱི་ར། མ་རེད། དེ་ལྟ་མཁན་ཡོད་མེད་ང་ལ་ནི་ཁྱད་པར་ག་ཡི་མི་འདུག་གང་ཡིན་ཟེར་ན། ང་ད་ལྟ་འབུད་སྒྲོག་བཟོས་བཤད་ཡ་དེ་ཚོ་རྒྱ་ད་ལྟ་འདི་རྒྱལ་བ་རིན་པོ་ཆེ་གི་མཚན་སྨད་ཞུ་ཡས་ཀྱི་སྐོར་དེ་ལ་བཤད་ཡ་དེ་ད་གནས་ཚུལ་ལོགས་སུ་ཁག་ཅིག་རེད། མི་ཞིག་གིས་ཁྱེད་དེའི་སྔོན་ལ་གི་ངས་ཀྱི་འབུད་སྒྲོག་ཞུས་པ་བཟོས་པ་དེ་ཚོ་ཚང་མ་ལོ་བུ་ཁོ་རང་གི་ལབ་རེད། མི་ལྟ་མཁན་ཡོད་ན་ཡོད་མེད་ན་མེད། ང་རང་ཉར་གི་ཡིན། པ་ཕས་ཀྱི་ག་རེ་བྱས་འདུག་འདི་ཚང་མ་ང་རང་མཇུག་མ་ཉར་ཡས་ཡིན། གཞོན་སྐྱེས་ཚོ་ལ་བསྟན་ཡས་ཡིན་ཟེར་ནས་ཀྱི་དེ་འདྲས་བཤད་པ་རེད། མ་གཞི་གི་ང་མི་མང་པོ་ཅིག་གིས་ལྟ་མཁན་ཡོང་གི་རེད་བསམ་ནས་ཀྱི་ངས་དམིགས་ཡུལ་ཅིག་ཁུར་ནས་ཀྱི་ངས་མི་འབུད་སྒྲོག་བཟོ་གི་ཡོད་མ་རེད། ཡ་རོ། ཨོ་དེ་རེད། ཡ་ཡ། ལགས་སོ། ཨ་ནི་ད་ག་ཡིན། ཐུགས་རྗེ་གནང་ལེ། ཐུགས་རྗེ་ཆེ།